འོ་འདུག་སེ་བྱས་ནས་ཞུ་ཡ་གཅིག་ཡིན། ད་ཞུ་ཡ་གསུམ་པ་དེ་ལ། ཁ་སང་ང་ཚོ་དེ་དཀའ་ངལ་འཕྲད་པ་རེད། ང་དེ་འབད་འདོད་མེད། དང་པོ་དེ་ལ། ང་དང་ད་ལྟ་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་ང་གཉིས་གཉིས་གྲྭ་པ་གྲྭ་རྐྱང་བྱས་ནས་ཡོང་པ་ཡིན། སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་ལ་ཡང་ཐོབ་གོ་གནས་ཀྱི་དེ་འདྲས་ཡོད་པའི་དགེ་སློང་ཅིག་མ་རེད། དགེ་བཤེས་ཅིག་མ་རེད། ཆུང་དུས་ནས་ལོ་མང་པོ་ཤག་འཛིན་བྱས་ནས་བསྡད་ནས་དཔེ་ཆ་མཉམ་དུ་བལྟས་ནས་དཔེ་ཆ་མཉམ་དུ་ལམ་ཁ་གཅིག་སྒང་ལ་སྐྱོར་ནས་དེ་འདྲས་བྱེད་མཁན་གྱི་དགེ་སློང་ཅིག་རེད། ད་ད་ལྟ་ཡིན་ན་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་རེད། གདན་ས་འདིའི་གི་མཁན་པོ་ཅིག་རེད། ང་ཡིན་ན་ཡང་ག་གེ་ང་ཐོབ་གོ་ས་ལ་འདི་གང་ཡང་མེད། རྩོད་པ་གང་ཡང་མེད། ད་ཁ་སང་གདན་ས་བསྡད་སྟངས་དེ་ག་འདྲས་ཅིག་འགྲིག་ཏོ། ང་ཚོ་ལ་བཀའ་བཏང་སོང་། ཁྱེད་རང་བསྡད་བསྡད། ཁོ་ཕ་གིར་བསྡད། ངས་སྤྱི་འཐུས་རྣམ་པ་གཉིས་ལ་གུས་བཀུར་མེད་པ་མེད། རྡ་རམ་ས་ལ་ཡར་ཕྱིན་ནས་ཡི་གེ་མཛད་གཙོ་སྒང་ག་ལ་བསྡད་ས་གི་རིམ་པ་ཅིག་ཡོད་རེད། ད་རྗེས་མ་དེ་བུད་མེད་ཀྱི་སྤྱི་འཐུས་གཉིས་སླེབས་པ་ཡིན་ན་ད་ག་འདྲས་བཞག་ག། ང་བུད་མེད་ལ་མཐོང་ཆུང་མེད། བུད་མེད་ལ་ཐོབ་ཐང་སྤྲད་དགོས་ཡོད་ཟེར་ག་དུས་ཡིན་ན་རྩོད་མཁན་ཞིག་ཡིན། ད་ག་འདྲ་བྱས་ནས་བཞག་ག། ད་གདན་ས་དེ་གི་མཚན་དོན་ག་འདྲ་བྱས་ནས་བཞག་ག། ཁ་སང་ང་ལ་ཁྱེད་རང་བསྡད་བསྡད་ལབ་སོང་། དེ་གཅིག་རེད། གཉིས་པ་དེ་ལ་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་མར་བཀའ་སློབ་གནང་། འབོད་སྐུལ་ཞུ་དུས་ག་འདྲས་བྱས་སོང་། འབོད་སྐུལ་གཉིས་ཞུས་སོང་། དང་པོ་དེ་ལ་ཁྱེད་རང་གཉིས་དགེ་ལུགས་ཀྱི་སྤྱི་འཐུས་ཡིན་པའི་ཆ་ནས། རི་བོ་དགེ་ལྡན་པའི་བཅའ་ཁྲིམས་ཀྱི་ནང་ལ་ང་ཚོ་དགེ་ལུགས་ཆ་ཚང་༸གོང་ས་༸སྐྱབས་མགོན་ཆེན་པོ་གིས་དབུ་ཁྲིད་པའི་ལམ་སྟོན་གནང་བའི་དབུ་མའི་ལམ་གྱི་ཐོག་ལ་ང་ཚོ་འགྲོ་ཡ་ཡིན། བཅའ་ཡིག་ནང་ལ་འཁོད་ཡོད་རེད། འདི་ནང་བཞིན་འགྲོ་ཐུབ་པ་བྱེད་རོགས་གྱིས། འདི་གསུངས་སོང་། དོན་དག་དེ་འདི་རེད། དང་པོ་དེ། མ་ཤེས་ན། དོན་དག་གཉིས་པ་དེ། གྲོས་ཚོགས་གོང་མ་གཅིག་གི་སྒང་ལ་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་ལ་མཚན་སྨད་དངོས་སུ་ཞུས་སོང་། འདི་ཞུས་ན་འགྲིག་གི་མི་འདུག། འདི་ལ་ཁྱེད་རང་ཚོ་གིས་འདི་གདོང་ལེན་བྱེད་དགོས་ཀྱི་འདུག། དོན་དག་གཉིས་པ་དེ་འདི་རེད། འདི་མ་གཏོགས་གང་ཡང་ཞུས་མ་སོང་། འདི་ཡང་ངེད་ཀྱི་རེ་སྐུལ་ཡིན་གསུངས་སོང་། ཡིན་ན་ཡང་། ངས་འདིའི་ནང་ལ་ཡོད་པའི་ཚོགས་འདུ། ཁ་སང་ཚོགས་འདུ་ནང་ལ་ཕེབས་པའི་འདིའི་ནང་ལ་གདན་གསུམ་གྲྭ་ཚང་དྲུག། རྒྱུད་གྲྭ་སྟོད་སྨད་གཉིས། རྣམ་རྒྱལ་གྲྭ་ཚང་དང་བཅས་པའི་དགེ་འདུན་ཡོད་རེད། ཡིན་ན་ཡང་བདུན་གྲལ་ནང་ལ་བཞུགས་མཁན་མང་ཆེ་བ་དེ་གདན་ས་འདིའི་གི་དགེ་བཤེས་རྐྱང་རྐྱང་རེད། ག་འདྲས་བྱས་སོང་། ཞབས་འདྲེན་རེད་ད། ཞབས་འདྲེན་རེད། ཤུགས་རྒྱབ། མཁན་རིན་པོ་ཆེ་གིས་དེ་ནས་མར་བཀའ་སློབ་གནང་གིན་གནང་གིན་ཡར་ལངས། འགྲོ། འོ་དེ་རེད་ད། ལྡོག་ཆ་བ་དེ་བསྟན་པ་རེད་ད། གདན་ས་དེ་གི་ཞབས་འདྲེན་ཞུས་པ་རེད། མཁན་རིན་པོ་ཆེ་གིས་མར་གསུང་ཡས་དེ་ཁྱེད་རང་ཚོ་འདོད་པ་མེད་ན་ཡང་། དགོངས་དགོས་རེད། བཟོད་པ། སྒྲིག་ལམ་ཡོད་རེད་ད། བཞག་བཞག་ན། གཅིག་སེམས་བསྐྱེད་ཅིག་བྱེད་ཀྱི་ཡོད། བྱང་ཆུབ་སེམས་སྒོམ་གྱི་ཡོད། འདི་རེད་ད། ལྡོག་ཆ་དེ། སྟོན་སོང་ང་ཁ་སང་། འོ་དེ་ཅིག་ཞུ་ཡ་ཡིན། ད་མ་ཞུས་རང་ཞུས་རེད། མགོ་ལ་དེ་ཉིད་ཀྱི་སྒྲིག་ལམ་མ་ནན་ན་བསྟན་བཤིག་རེད། ང་བསྟན་བཤིག་སྒང་ལ་བསྡད་འདོད་མེད། ཁྱེད་རང་ཚོ་རྣ་བར་འགྲོ་ན་མ་འགྲོ་ན་ངས་འདི་ཞུ་ཡ་དེ་ངའི་གོ་སྐབས་རེད། ངའི་ལས་འགན་རེད། ཧ་གོ་གི་རེད་བ། མཁྱེན་གྱི་ཡོད་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་དགུང་ལོ་90་ལ་ཕེབས་འགྲོ་གི་ཡོད་རེད་ད། ད་ང་རང་ཚོ་གི་གནང་སྟངས་དེ་དེ་འདྲའི་ཅིག་བྱས་ནས་གནང་ན་འགྲོ་ན། ཁ་སང་དེའི་ནང་ལ་མར་ཡར་ལངས་འགྲོ་མཁན་ནང་ནས་ངས་ད་གང་ག་ངོ་ཤེས་ཀྱི་མི་འདུག། དགེ་བཤེས་ཁ་ཤས་ཀྱིས་ངས་ངོ་ཤེས་ཀྱི་འདུག། གྲྭ་ཚང་གཉིས་ཀ་ནས་འདུག། བཞག་བཞག་ན་ཕ་གོང་ས་སྐྱབས་མགོན་ཆེན་པོ་དེ་བ་མཇལ་ཁ་ཅིག་ག་རག་ཨ་རག་མ་རག་ལྟ་ཉན་འཕྲད་དེ་རེད། ད་ལྟ་ཁ་སང་མཁན་རིན་པོ་ཆེ་གིས་འབོད་སྐུལ་དེ་ཞུ་དུས་གོང་ས་སྐྱབས་མགོན་ཆེན་པོ་ལ་མཚན་སྨད་ཞུས་པའི་སྐབས་ལ་དེ་ག་རེ་ཟེར་གྲོས་ཚོགས་ནང་ལ་འདི་ལ་གདོང་ལེན་བྱེད་རོགས་ཅེས་ཞུ་དུས་ཡར་ལངས་ནས་འགྲོ་ཉན་འཕྲད་དེ་རེད་ཤག་ཁ་གཏིང་མ་ཚུགས་པ་རེད། གཞན་དག་མ་བྱུང་ན་ཡང་མིའི་བཟང་སྤྱོད་ཅིག་དགོས་རེད་བ། གྲྭ་པའི་གི་བཟང་སྤྱོད་ཅིག་སྟོན་མ་ཐུབ་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འཇུག་གི་འདི་བཟང་སྤྱོད་ཅིག་སྟོན་མ་ཐུབ་ན་མིའི་བཟང་སྤྱོད་ཅིག་དགོས་ཀྱི་རེད། ལང་གི་མ་རེད་ད། ཕྱི་ལོགས་ལ་དེ་འདྲས་ཚོགས་པ་ཚོགས་པའི་ཚོགས་འདུ་ཚོགས་པའི་སྐབས་ལ་བགྲོ་གླེང་བྱས་པའི་སྐབས་ལ་སོ་སོའི་དེ་འདོད་པ་མ་བྱུང་ན་ལངས་ནས་འགྲོ་གི་མ་རེད། ཤུ་ཤུ་ལབ་གི་མ་རེད། དགོངས་པ་ཡག་པོ་བཞེས། དགོངས་པ་ཡག་པོ་བཞེས།